སེམས་ཅན་གཞན་པ་ཅིག་ལ་ད་བདེ་སྐྱིད་སྤྲད་སྙིང་བྲོ་ན་སེམས་པ་བཟང་པོ་བྱེད་ཟེར་བ། ཨ་ནི་གལ་སྲིད་སོ་སོ་ལ་ཡི་བདེ་སྐྱིད་དགོས་ན་སེམས་པ་བཟང་པོ་བྱེད་ཟེར་བ། ད་སྐུ་མདུན་གྱིས་བཀའ་ཕེབས་ནས་ཨ་ནི་ད་དེ་ལ་ཧ་ལས་པ་རེད་ད། ལག་ལེན་བསྟར་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ད་དང་པོ་ཉིད་ལ་བོད་ཀྱི་དུས་བབ་ཀྱིས་ཨ་ནི་ད་རིང་ང་འདི་ལ་སྐད་བཏང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་རོགས། ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་ང་བསྟན་འཛིན་དཀོན་མཆོག་ཡིན། ཨ་ནི་ང་ངའི་སྐྱེས་ས་དེ་ད་ལྟ་ལྡི་ལི་མ་ཇི་ནུ་ག་ཊི་ལ་རེད། ལྡི་ལི་ལ་རེད། ཨ་ནི་ང་སློབ་གྲྭ་འགྲོ་ས་དེ་ཆུང་ཆུང་ནས་ཕྱིན་ནས་ཨ་ནི་ད་ལྟ་འཛིན་གྲྭ་12་བར་དུ་ཨ་ནི་རྡ་སྟེང་བོད་ཁྱིམ་ཨ་པ་ཌི་སི་ཡུ་རེད། ཨ་ནི་འཛིན་གྲྭ་12་རྗེས་ལ་ཨ་ནི་མཐོ་སློབ་དེ་ང་འགྲོ་མེད་རོ། ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ང་ར་ཇ་སི་ཐན་ལབ་ཀྱི་ར་ཇ་སི་ཐན་ནང་ལོགས་ལ་ས་ཆ་ད་ལྟ་མའུན་ཊ་ཨ་བུ་ལབ་ཡོད་རེད། ཨ་ནི་དེ་ལ་ང་ཚོང་རྒྱག་ནས་བསྡད་ཡོད། ལགས་སོ། དཀོན་མཆོག་ལགས། ད་ཁྱེད་རང་གི་ཡུ་ཊུབ་ནང་ལ་བརྙན་བཟོ་ཡ་གི་བསམ་བློ་དེ་ག་འདྲ་བྱས་ནས་འཁོར་བ་དང་། བརྙན་ཐོག་མ་དེ་ག་དུས་ཟིན་ནས་བཟོ་འགོ་བརྩམས་གནང་ཡོད་ན། བི་ཌིའོ་བླུག་ཡ་དེ་ཨ་ནི་ཕལ་ཆེར་ཕྱི་ཟླ་4་པ་ད་ལོ་ལོ་གི་ཕྱི་ཟླ་4་པ་ད་ལྟ་ཟླ་བ་3་ཙམ་གྱི་སྔོན་ལ་རེད། ཨ་ནི་དེ་དུས་ནས་ཨ་ནི་ངས་ད་ལྟ་ཡུ་ཊུབ་ནང་ལ་ཨ་ནི་བི་ཌིའོ་ཡར་བླུག་ཡ་དེ་ཚོ་སི་ཊར་ཊི་བྱས་ཡིན་ར། ཨ་ནི་ད་དང་པོ་ཉིད་ལ་ད་ཡུ་ཊུབ་ནང་ལོགས་ལ་བི་ཌིའོ་བླུག་ཡ་དེ་བསམ་བློ་འགྲོ་ལ་ན་ད། ད་སྤྱིར་བཏང་བྱས་ན་ང་རང་ད་དྲང་པོ་བཤད་པ་ན་ང་རང་ད་ལྟ་དེ་མི་ད་ལྟ་ཉམ་ཆུང་དང་མི་སྐྱོ་བོ་དེ་འདྲ་ལ་ཡང་མིན་ན་ཅིག་སེམས་ཅན་འདྲ་བོ་དང་ཁྱི་འདྲ་བོ་དང་དེ་འདྲ་ལ་དེ་རོགས་པ་བྱེད་དགའ་བོ་ཡོད་ར། ཨ་ནི་ང་ཉི་མ་ཅིག་ད་བསམ་བློ་འཁོར་སོང་ར། ཨ་ནི་གལ་སྲིད་ད་ངས་མི་སྐྱོ་བོ་ལ་དེ་འདྲའི་རོགས་པ་བྱེད་དུས་ཙམ་པ་ལ་ཨ་ནི་བརྙན་ཐུང་བཟོས། ཨ་ནི་བརྙན་ཐུང་དེ་ཨ་ནི་གལ་སྲིད་ཡུ་ཊུབ་དེ་བླུགས་བྱས་པ་ན་ཨ་ནི་ད་ཡུ་ཊུབ་ལ་དེ་ཚོ་དཔེ་ད་ཧ་ལོ་རེ་རྒྱ་ཆེན་པོ་རེད་ར། ཨ་ནི་མི་མང་པོ་ཅིག་ལ་མི་མང་པོ་ལ་ཁྱབ་འགྲོ་གི་རེད་ར་བི་ཌིའོ་དེ་ཚོ། ང་ད་བསམ་ཚུལ་ལ་ཨ་ནི་ད་ངེད་ཀྱི་བི་ཌིའོ་དེ་ཨ་ནི་ད་གལ་སྲིད་མི་མང་པོ་ཅིག་ལ་ཁྱབ་པ་ན་ཨ་ནི་མི་མང་པོ་ཅིག་ད་བི་ཌིའོ་དེ་ལྟ་ནས་ཨ་ནི་ཕན་གྱི་རེད་བསམ་གྱི་འདུག་ར། ག་ཅི་ཡིན་ན་ང་རང་ནམ་རྒྱུན་ད་ཡུ་ཊུབ་བི་ཌིའོ་མི་གཞན་པ་གི་བི་ཌིའོ་ལྟ་ཡོད་ར། ཨ་ནི་འདི་ན་མི་སྐྱོ་བོ་ལ་རོགས་པ་བྱེད་རྒྱུ་དང་ཨ་འདྲའི་བི་ཌིའོ་གཞན་པ་བི་ཌིའོ་དེ་འདྲ་གཞན་པ་མཐོང་དུས་སོ་སོ་སེམས་པ་དཔེ་སྐྱིད་པོ་བྱུང་གི་འདུག་ར། ཨ་ནི་དེ་ག་ནང་བཞིན་ཨ་ནི་གལ་སྲིད་ངེད་ཀྱི་བི་ཌིའོ་དེ་ཨ་ནི་མི་གཞན་པ་ཅིག་མཐོང་བ་ཡིན་ན་ཁོང་ཚོ་ལ་ཚོར་བ་དེ་ཨ་ནི་ད་ག་རང་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་ཡིན་ཙང་ཨ་ནི་ངས་ད་བསམ་བློ་དང་པོ་ག་རེ་བརྙན་ཐུང་བཟོ་ཡ་དེ་བསམ་བློ་འདྲ་བོ་ཞིག་ལབ་ན་ད་དེ་འདྲ་དེ་འདྲ་ཞིག་ནས་འཁོར་སོང་ར། དཀོན་མཆོག་ལགས། ད་ངས་ད་ལྟ་ཁྱེད་རང་གི་ཡུ་ཊུབ་ནང་ལ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ཁྱེད་རང་གིས་ད་སྔ་བ་ལ་བརྙན་ཁྱོན་17་བཟོ་གནང་ཤག་དེའི་ནང་ནས་ཀྱང་ད་བྱིས་པ་དམར་འབྱར་ཡོད་པའི་ཨ་མ་ཞིག་ལ་ཁྱོད་རང་གིས་རོགས་པ་གནང་བ་དེ་ལ་མང་ཚོགས་ཁྲོད་ནས་དགའ་བསུ་ཆེན་པོ་ཞེ་དྲག་ཐོབ་ཀྱི་འདུག་ད་བརྙན་དེ་ལ་ཡིན་ན་ལྟ་གྲངས་ཡིན་ན་300,000་ལྷག་བརྒལ་བསྡད་ཤག་ཁྱེད་རང་གིས་བསམ་ན་ཅིག་བརྙན་དེ་ལ་མང་ཚོགས་ཁྲོད་ནས་དོ་སྣང་ཨ་འདྲ་ཤུགས་ཆེན་པོ་ཡོང་དགོས་ཡའི་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་རེད་བསམ་གྱི་ཡོད་ན། ང་རང་གི་བསམ་པ་ལ་ད་རྣམ་པ་དེ་རྒྱུ་མཚན་མང་པོ་ཡོད་ར། དེ་ལ་བི་ཌིའོ་ལྟ་མཁན་དེ་ལ་བི་ཌིའོ་དེ་ལ་ལྟ་མཁན་300,000་ལྷག་ཡོད་ར། ཨ་ནི་རྒྱུ་མཚན་མང་པོ་ཡོད་རེད། ཨ་ནི་རྒྱུ་མཚན་དང་པོ་དེ་ཨ་ནི་ད་ང་ཚོ་ཡུ་ཊུབ་ད་བི་ཌིའོ་བཟོ་མཁན་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཡུ་ཊུབ་ཀྱི་ནང་ལོགས་ད་ལྟ་དེ་ནས་པར་ཅིག་འདུག་བ། ད་ལྟ་ཐམ་ནེལ་ལབ་ར། ཐམ་ནེལ་དེ་དང་ཨ་ནི་ད་ལྟ་ཊའི་ཊལ་ཅིག་ཡོད་ར། ད་ལྟ་Why she gave her baby to me ལབ། ཐམ་ནེལ་དེ་དང་ཊའི་ཊལ་དེ་དཔེ་ཁྱད་པར་བཟོ་བར་བསམ་གྱི་འདུག་ར། དང་པོ་ཉིད་ལ་ད་ཨ་ནི་ད་ངའི་ཐམ་ནེལ་འདི་ན་ཨ་ནི་ད་ལྟ་ཨ་མ་ཅིག་གིས་སྤུ་གུ་དེ་འདྲས་བཀྱག་སྡོད་རྒྱུ་ཅིག་དང་ཨ་ནི་ད་ལྟ་ཊའི་ཊལ་དེ་this interesting ཚ་ཉོག་འདྲ་བོ་ཅིག་བྲིས་ཡོད། དང་པོ་ཉིད་ལ་ད་ཊའི་ཊལ་དེ་དང་ཐམ་ནེལ་དེ་གིས་ཨ་ནི་དཔེ་ཁྱད་པར་བཟོ་བར་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ངས་དམིགས་བསལ་ཅིག་ཨ་ནི་ད་ཨ་མ་ཅིག་དང་སྤུ་གུ་དེ་འདྲས་དམར་འབྱར་ཅིག་ལ་རོགས་པ་བྱེད་དུས་ཙམ་ཨ་ནི་མི་སུ་ཡིན་ནའི་ད་དམར་འབྱར་ཅིག་དང་ཨ་ནི་ཨ་མ་ཅིག་ལ་དེ་འདྲས་རོགས་པ་བྱེད་མཁན་ག་ལབ་དགོས་རེད་ད། རོགས་པ་བྱེད་ཐུབ་པ་ན་ད་མི་ཚང་མ་དགའ་བོ་བྱུང་གི་རེད་ར། ཨ་ནི་འོ་དེ་ཡིན་ཙང་ཨ་ནི་མི་མང་པོ་ཅིག་ད་ལྟ་སྙིང་བྲོ་བར་བསམ་གྱི་འདུག་ར། ཨ་ནི་འོ་དེ་ཡིན་ཙང་ཨ་ནི་བི་ཌིའོ་དེ་ལ་ལྟ་མཁན་མང་པོ་རག་ཡོད་བསམ་གྱི་འདུག་ར། ང་རང་བསམ་ཚུལ་ལ་ད་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི་ཁྱོད་རང་ལ་ཅིག་མི་དབུལ་པོ་དེ་ཚོ་རོགས་པ་གནང་ཡ་གི་ཀུན་སློང་དང་ཅིག་སེམས་ཤུགས་འདྲ་བོ་ག་བ་ནས་རག་གནང་ཡིན་ན། མི་སྐྱོ་བོ་ལ་དེ་འདྲའི་ད་རོགས་པ་བྱེད་ཀྱི་ད་སེམས་ཤུགས་འདྲ་བོ་ལབ་ན་ཨ་ནི་ད་དང་ཤོས་དེ་ད་of course ད་ང་རང་གི་ད་ཡོད་ན་མེད་ན་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་རེད། ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་ནམ་ཞག་རྒྱུན་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་བཀའ་ཕེབས་བསྡད་ཡོད་རེད་བ། ཨ་ནི་སེམས་པ་བཟང་པོ་བྱེད་སེམས་པ་བཟང་པོ་བྱེད་ཟེར་བ། ཨ་ནི་ག་རེ་ད་སོ་སོ་སེམས་ཅན་གཞན་པ་ཅིག་ལ་ད་བདེ་སྐྱིད་སྤྲད་སྙིང་བྲོ་ན་སེམས་པ་བཟང་པོ་བྱེད་ཟེར་བ། ཨ་ནི་གལ་སྲིད་སོ་སོ་ལ་ཡི་བདེ་སྐྱིད་དགོས་ན་སེམས་པ་བཟང་པོ་བྱེད་ཟེར་བ། ཨ་ནི་ད་སྐུ་མདུན་གྱིས་བཀའ་ཕེབས་ནས་ཨ་ནི་ད་དེ་ལ་ཧ་ལས་པ་རེད་ད། ལག་ལེན་བསྟར་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ང་རང་རྨོ་མོ་ལགས་རེད་བསམ་གྱི་འདུག་ར། ཧ་ཅི་ན་ད་ང་རང་འདྲ་བོ་ཆ་བཞག་པ་ན་ཆུང་ཆུང་ནས་ད་རྨོ་མོ་ལགས་མཉམ་དུ་ཨ་ནི་འཚར་ལོངས་བྱས་པ་རེད་ར། ཨ་ནི་ད་ རྨོ་མོ་ལགས་མོ་རང་ཆ་བཞག་པ་ན་སྙིང་རྗེ། ད་མི་སྐྱོ་བོ་ནམ་རྒྱུན་མི་སྐྱོ་བོ་དེ་འདྲ་ཐུག་དུས་ཨ་ནི་ཅིག་ལམ་སང་ཅིག་ག་རེ་སྦྱིན་པ་བཏང་ཡ་སྦྱིན་པ་བཏང་ཆོག་ཆོག་འགྲོ་ཅིག་ལམ་སང་ཅིག་པེ་ཤ་སྤྲད་འོང་ན་རེད། ཁ་ལག་སྤྲད་འོང་ན་དེ་འདྲ་ཅིག་ད་ལོ་རེད། ད་སྦྱིན་པ་བཏང་ཡ་དེ་དཔེ་དགའ་བོ་རེད་ར། ཨ་ནི་མོ་རང་གི་ཨ་ནི་གཤིས་ཀ་དེ་ཨ་ནི་ང་ལ་སྦྱར་རེད་བསམ་གི་འདུག་ར། ཨ་ནི་གསུམ་པ་དེ་ལ་ཨ་ནི་ཉེ་ཆར་རང་ད་ལོ་གཅིག་གཉིས་སྔོན་ལ་ང་ད་ལྟ་ནང་ཆོས་ལ་དམིགས་བསལ་དོ་སྣང་སླེབས་སོང་ར། ནང་ཆོས་ཡིན་ན་ད་ནང་ཆོས་ད་སངས་རྒྱས་ཀྱི་ཆོས་ནང་ལོགས་ལ་ཨ་ནི་ད་ག་རེ་གལ་ཆེ་ཤོས་གཅིག་དེ་ད་བྱམས་པ་དང་སྙིང་རྗེ་རེད་ར། ཨ་ནི་སངས་རྒྱས་ཀྱི་ཆོས་དེ་ད་ཧ་གོ་ཐུབ་པ་གཅིག་པུ་ཡིས་འགྲིག་གི་མ་རེད་ར། ཨ་ནི་ཉམས་ལེན་བྱེད་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་འོ་འདྲ་འདྲ་བོ་ཅིག་ད་སེམས་ཤུགས་དེ་ད་ཨེ་འདྲ་འདྲ་བོ་རེད་བསམ་གི་འདུག་ང་རང་བསམ་པ་ལ་ར། ལགས་སོ། དཀོན་མཆོག་ལགས། ད་ཁྱེད་རང་གིས་མི་དབུལ་པོ་མང་པོ་ཞིག་ལ་ཚོང་ཁང་དང་སློབ་ཡོན་དེ་བཞིན་དཔལ་འབྱོར་འཚོ་ཐབས་སོགས་ཀྱི་སྐོར་ལ་ནི་རོགས་པ་ཞེ་དྲག་གནང་གི་འདུག་ད་ཁྱེད་རང་གིས་དེ་ཁོ་ཚོ་ལ་རོགས་པ་ཤུགས་ཆེ་དེ་འདྲ་གནང་ཡ་ལ་མཐུན་རྐྱེན་དང་དཔལ་འབྱོར་འཚོ་སྒྲུབ་ག་འདྲས་གནང་གི་ཡོད་ན། ད་ཉམ་ཆུང་དེ་ཚོ་ལ་རོགས་པ་བྱེད་དུས་ཡང་འགྲོ་སོང་འགྲོ་བ་ར། ད་དཔལ་འབྱོར་བརྒྱུད་ནས་ཨ་ནི་དང་པོ་དང་པོ་དེ་མ་ཨ་ནི་ང་རང་སོ་སོ་གི་སྦ་བོ་ནས་བཏང་ར། ཨ་ནི་རྗེས་ནས་ག་ལེ་ག་ལེ་ཨ་ནི་ང་རང་གི་གྲོགས་པོ་དང་གྲོགས་མོ་ཨ་ནི་སྤུན་ཀྱག་དེ་ཚོ་གིས་ཨ་ནི་ང་ལ་པེ་ཤ་བཏང་གི་འདུག་ར། ཉམ་ཆུང་དེ་ཚོ་ལ་བཏང་ལ་ནི། ཨ་ནི་ག་ལེ་ག་ལེ་ཨ་ནི་མི་བཅས་ངོ་མ་ཤེས་མཁན་དེ་འདྲས་ཀྱིས་ང་ལ་ཨ་ནི་ཞལ་འདེབས་འབྲེལ་བ་བྱས། ཨ་ནི་ང་ལ་པེ་ཤ་བཏང་གི་འདུག་ཨ་ནི་དེའི་ཉམ་ཆུང་དེ་ཚོ་ལ་བཏང་རོགས་ཞེས་ད་ལ་ནི་ར། ཨ་ནི་འོ་ནས་འགྲོ་ར། ཨ་ནི་ད་དེང་སང་ཆ་བཞག་པ་ཡིན་ན་ཨ་ནི་ད་ང་ཉེ་ཆར་རང་ང་ཡུ་ཊུབ་ནས་ཨ་ནི་ང་རང་གི་ཡུ་ཊུབ་ནས་ཨ་ནི་ཨིན་ཀམ་པེ་ཤ་ད་གླ་ཆ་འགྲོ་ལབ་ར། ད་ཡུ་ཊུབ་ནས་ཨ་ནི་པེ་ཤ་རག་ར། ཨ་ནི་འོ་དེ་པེ་ཤ་དེ་གིས་ཉམ་ཆུང་ལ་དེ་འདྲའི་རོགས་པ་བྱེད་ཐུབ་འདུག་ར། ཨ་ནི་རྗེས་མ་མ་འོངས་པ་ལ་ཨ་ནི་ང་རང་ཡ་འཆར་གཞི་དེ་འདྲ་ཡོད། ཡུ་ཊུབ་ནས་པེ་ཤ་ག་ཚོད་རག་པ་དེ་ཨ་ནི་མ་མི་སྐྱོ་བོ་དེ་ཚོ་ལ་ཉམ་ཆུང་དེ་ཚོ་ལ་རོགས་པ་བྱེད་ཡ་གི་འཆར་གཞི་འདྲ་བོ་ཡོད། ཁྱེད་རང་གིས་མི་གཞན་ལ་ཕན་ཐོགས་བྱེད་པའི་ལས་ཀ་ཨ་འདྲས་གནང་ཡོད་དུས་ཙམ་པ་ལ། སྤྱི་ཚོགས་ཀྱིས་ཁྱོད་རང་ལ་ལྟ་སྟངས་ག་འདྲས་ཤིག་གིས་མཐོང་གི་ཡོད་པ་དང་། ཡང་ཁྱེད་རང་ལ་ཚོར་སྣང་ག་འདྲས་ཡོང་གི་འདུག་ད་སྤྱི་ཚོགས་ཀྱི་བརྒྱུད་ནས་ལབ་ན་ད་ང་རང་ད་ལྟ་ངའི་བི་ཌི་ཡོ་དེ་ཚོ་ཡར་བླུགས་དུས་ཨ་ནི་ངའི་བར་ལ་ད་ལྟ་ཀོ་མེན་ཊི་ཡོད་ར། ཡུ་ཊུབ་ཀྱི་ནང་ལ་ད་ལྟ་ངའི་ཀོ་མེན་ཊི་དེ་ཚོ་ལྟ་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་ཧ་ལས་པ་བྱེད་འདུག་ར། ཨ་ནི་ཁ་ཤས་ཅིག་གིས་ད་ཨ་ནི་ང་ལ་ཚུར་སྒེར་དུ་ཨ་ནི་མེ་སེ་ཇི་འདྲ་བཏང་གི་འདུག་ར། ཁྱོད་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ལབ་ནས། ཨ་ནི་ཁ་ཤས་ཀྱིས་ད་ལྟ་ནང་མི་དེ་འདྲའི་པཱ་ལགས་དང་ཨ་མ་ལགས་དེ་འདྲས་ཀྱིས་ང་ལ་མེ་སེ་ཇི་སླེབས་ཀྱི་འདུག་ཁྱོད་ཀྱི་བརྙན་ཐུང་དེ་ང་ཚོ་ནང་མི་ཆ་ཚང་གིས་ལྟ་གི་ཡོད་ཟེར་ར། ཨ་ནི་དམིགས་བསལ་གྱིས་ཨ་ནི་སྤུ་གུ་ཆུང་བ་དེ་ཚོ་ལ་ཨ་ནི་སྟོན་གྱི་ཡོད་ཟེར་ར། ཨ་ནི་ཁྱོད་ཀྱི་བི་ཌི་ཡོ་ད་ཁྱོད་ཀྱི་ལས་ཀ་དེ་ཚོ་ཨ་ནི་དཔེ་ཧ་ལས་པ་རེད། མིག་དཔེ་ཡག་པོ་སྟོན་གྱི་འདུག་ལབ་ནས་ར། ཨ་ནི་དེ་འདྲས་ལབ་དུས་ཙམ་པ་ལ་ང་རང་ལ་ཡང་དམིགས་བསལ་གྱིས་ཨ་ནི་སེམས་ཤུགས་ཅིག་ཧ་ལས་པ་རེད། ད་ལས་ཀ་དེ་འདྲས་མུ་མཐུད་ནས་བྱེད་ཨ་ནི་སེམས་ཤུགས་འདྲ་བོ་སླེབས་ཀྱི་འདུག་ར། ཨ་ནི་ད་ཚོར་བ་འདྲ་བོ་ལབ་ན་འོ་འདི་འདྲ་བོ་རེད། ཁྱེད་རང་གི་སྤྱི་ཚོགས་ཞབས་ཕྱིའི་ཐད་ལ་མ་འོངས་པར་ཁྱེད་རང་ལ་འཆར་གཞི་ག་རེ་ཡོད་ན། ད་མ་འོངས་པ་གི་ཨ་ནི་ད་སྤྱི་ཚོགས་ཞབས་ཕྱི་འདྲ་བོ་ལབ་པ་ཡིན་ན། ཨ་ནི་ང་རང་ད་སྤྱིར་བཏང་ནས་ད་ང་རང་སེམས་ཅན་ལ་དགའ་བོ་ཡོད་ར། ཨ་ནི་ང་རང་རྗེས་མ་ད་ཅིག་དེ་འདྲའི་ཨེ་ནི་མལ་ཅེ་རི་ཊི་འདྲ་བོ་ལབ་ཡོད་དོ། ད་ལྟ་དེ་འདྲའི་སེམས་ཅན་ལྟ་ས་འདྲ་བོ་ད་ཨ་འདྲའི་ཏིས་ཅིག་འོ་འདི་འདྲ་བོ་ཆུང་ཆུང་ཅིག་ཨ་ནི་སྒོ་ཕྱེ་ཡ་གི་ད་འཆར་གཞི་འདྲ་བོ་ཡོད་ད་ལྟ་མ་འོངས་པ་ལ་ར། ཨ་ནི་ད་འདོད་ཏིས་ཚགས་ཚུད་པོ་འདྲ་བོ་ཡོང་བ་ན་ཨ་ནི་ང་རང་དེ་འདྲའི་ཨོར་ཕེ་ནེཇ་ཡོད་ར། ད་ལྟ་དྭ་ཕྲུག་ལྟ་ས་ད་ལྟ་ཨོར་ཕེ་ནེཇ་འདྲ་བོ་ད་འོ་དེ་འདྲའི་འདྲ་བོ་ཅིག་སྒོ་ཕྱེ་ཡ་གི་ད་འཆར་གཞི་འདྲ་བོ་ཅིག་ཡོད་ད་རྗེས་མ་མ་འོངས་པ་ལ་ར། མཐའ་མ་དེ་ལ་ནི་ཁྱེད་རང་ལ་ད་གཞོན་སྐྱེས་ཚོ་དང་དམིགས་བསལ་བོད་པ་གི་ད་ཡུ་ཊུབ་ནང་ལ་ཁྱེད་རང་ནང་བཞིན་གྱི་བི་ལོ་གར་སོགས་ར་བརྙན་བཟོ་མཁན་དེ་ཚོ་ལ་ཅིག་རེ་སྐུལ་འདྲ་བོ་དེ་འདྲས་ཞུ་ཡ་ཡོད་ན། ད་དེང་སང་ཆ་བཞག་པ་ན་ད་དེ་འདྲ་ཡུ་ཊུབ་ལ་ར་ཡུ་ཊུབ་ནང་བརྙན་ཐུང་བཟོ་མཁན་དེ་འདྲ་བི་ལོ་གར་དང་ད་ཡུ་ཊུབ་པར་ཡིན་ནའི་དེ་འདྲས་མང་པོ་སླེབས་བསྡད་ཡོད་ར། ཨ་ནི་ད་ཅིག་ག་ལབ་དགོས་རེད་ད། བསམ་ཚུལ་འདྲ་བོ་ཅིག་བཤད་པ་ཡིན་ན་ད་ར། ཨ་ནི་ད་ང་ཚོ་སོ་སོ་གི་ད་ང་ཚོ་ཚང་མ་ད་བོད་པ་ཡིན་པའི་ཆ་ནས་ཨ་ནི་ད་འཛམ་གླིང་ནང་ད་ཡུ་ཊུབ་ནང་ལོགས་ལ་ད་བོད་པ་དེ་ད་དཔེ་ཆུང་ཆུང་རེད་ར། དཔེ་ཆུང་ཆུང་རེད། ད་ཡུ་ཊུབ་ད་བོད་པ་ད་དེང་སང་ད་གསར་པ་མང་པོ་སླེབས་བསྡད་ཡོད་ར། སྤྱིར་བཏང་བཤད་པ་ན་ད་དཔེ་ཆུང་ཆུང་རེད་ར། ཨ་ནི་ད་རྗེས་མ་མ་འོངས་པ་ཨ་ནི་ག་ལེ་ག་ལེ་ད་ཆེ་རུ་འགྲོ་སྲིད་རེད་ར། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཡུ་ཊུབ་ལ་དེ་ཙམ་ཨ་ནི་དཔེ་ཅིག་ག་ལབ་དགོས་རེད་ད། འཛམ་གླིང་ཚང་མ་གིས་མཐོང་བསྡད་ཡོད་རེད་ར། ཨ་ནི་ད་དཔེ་ཆ་བཞག་པ་ན་ངའི་ཅིག་ད་ཅེ་ནལ་དེ་ན་རྒྱ་གར་ཡོད་རེད། ཨ་ནི་ཕྱི་རྒྱལ་ནས་མི་ཡོད་རེད། ཨ་ནི་ཕ་དེ་འདྲ་ག་རེ་ལུང་པ་ད་ལུང་པ་ས་ཆ་ག་ས་ནས་ད་མི་ལྟ་བསྡད་ཡོད་རེད་ར། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཚང་མ་ད་དང་པོ་ཉིད་ལ་བོད་པ་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་ད་རིག་གཞུང་འདི་ཨ་ནི་སྟོན་ཡ་གལ་ཆེན་པོ་བསམ་གྱི་འདུག་ར། ཨ་ནི་རིག་གཞུང་ལབ་དུས་ཙམ་པ་ལ་ཨ་ནི་ཡིན་གཅིག་མིན་གཅིག་ཅིག་ག་ལབ་དགོས་རེད། བོད་པ་ཕྱུ་པ་འདྲ་བོ་ཅིག་གྱོན་ཨ་ནི་བོད་པ་གཞས་འདྲ་བོ་འཁྲབ་འདི་འདྲ་གཅིག་པུ་ལ་རིག་གཞུང་ལབ་ཡོད་མ་རེད། ཨ་ནི་ང་ཚོ་བོད་པ་ང་ཚོ་ད་ང་ཚོ་བོད་ཀྱི་ད་རིག་གཞུང་འདི་ད་མེན་འདི་ཨ་ནི་ང་ཚོ་གི་ད་ང་ཚོ་ལ་ད་ཡོད་པའི་ད་བྱམས་པ་དང་སྙིང་རྗེ་ལབ་འདི་རེད་བསམ་གྱི་འདུག་ར། ད་རིག་གཞུང་འདི་ད་རིག་གཞུང་དངོས་གནས་འདི་ད་འོ་འདི་རེད་བསམ་གྱི་འདུག་ད་ང་ཚོ་བོད་པ་ཡིན་པ་ཙམ་གྱིས་ཨ་ནི་ད་ག་ལབ་དགོས་རེད་ད། སྐུ་མདུན་གྱི་ད་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་ད་བྱམས་པ་དང་སྙིང་རྗེ་ལབ་འདི་ད་ཅིག་ག་ལབ་དགོས་རེད་ད། ཆུང་ཆུང་ནས་ཡོད་བསྡད་ར་ར། ཨ་ནི་འདི་ཨ་ནི་འཛམ་བུ་གླིང་མི་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་ཨ་ནི་བརྙན་ཐུང་བཟོ་དུས་ཙམ་པ་ལ་ཨ་ནི་སོ་སོ་གི་ད་རིག་གཞུང་འདི་ཏིས་ཅིག་མར་སྟོན་ཐུབ་ན། ཨ་ནི་འཛམ་གླིང་མི་གཞན་པ་དེ་ཚོས་ཧ་གོ་ཐུབ་ན་ཨ་ནི་འོ་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་འོ་ནས་འདྲ་བོ་ཅིག་ང་རང་བསམ་ཚུལ་ལ་ར། འོ་འདྲ་བོ་ཅིག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡ་ཡིན།